ངས་ཐད་གཏོང་དུས་ཡོང་གི་འདུག་ཨེ། ཁོ་རེ་ཆོ། བཀྲ་ཤིས་བདེ་ལེགས། སྨན་རྒྱ་ཡིན་རང་། ལས་ཀ་ཚར་ནང་སླེབས་ཚར་ཚེ་ད་དེ་རེད། ཚང་མ་ཁམས་བཟང་ཨ། ཁམས་བཟང་། ཀོང་ཁོང་སང་ཟེར། དེ་མ་གཏོགས་ད་བཀྲ་ཤིས་བདེ་ལེགས་ཞུ་ཡ་ཡོད་མ་རེད། ཉེ་ཆར་རང་བོད་ནང་ས་ཡོམ་རྒྱུག་བྱས། དེ་མོ་ཟིག་གི་རྐྱེན་ཆག་བྱུང་རེད། དེ་ནས་ཁ་སང་ཁེ་ཉི་མ། སྐུ་ངོ་སྲིད་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་རེད། ད་ལྟ་བདུན་ཕྲག་གཅིག་འགྲོ་མ་འགྲོ་ཟིག་རེད། དེའི་བར་དེ་ཡང་ཚང་མ་ཅིག་འཚམས་འདྲི་བྱས་ཡ་ར། འཚམས་འདྲི་ཚད་དང་ཚད་ལས་བརྒལ་བ་འདྲ་བྱས་ན་ཡག་པོ་མི་འདུག་ད་ཁམས་འདྲི་ཟེར་ཅིག་ང་ཚོ་ནི་ཁམས་འདྲི་ཟེར། ཁམས་བཟང་ཟེར་ཅིག་ར། དེ་བྱས་ན་འགྲིག་རེད། ཨོ་དེ་ནི་ད་རྣམ་པ་ལྷན་རྒྱས། གང་ལྟར་ན་དེ་མོ་རེད། ད་དྲ་ལམ་སྤྱི་ཚོགས་ཁག་ལ་ལྟ་ཉན་དེ་ཁ་ཤས་ནི་ཡག་པོ་འདུག་ད་མང་ཆེ་བ་སྤྱི་བཏང་སྤྱི་ཚོགས་འདི་ག་འདྲ་སེ་འགྲོ་གི་འདུག་ཟེར་ན། ལྷང་འགྲོ་རྒྱག་ཤག་དཔེ་དེ་ལྷང་རྒྱག་ཤག་ས་ནི་ག་ས་ག་བ་ནས་ད། ན་ཚ་སྡུག་ག་ཡོང་མཁན་དེ་ནི་ན་ཚ་སྡུག་ག་ཡོང་མཁན་རང་རེད། དུས་རྒྱུན་དུ་ན་ཚ་དེ་ཡོད་དུས་གང་ལ་ཁོ་ནད་རྟགས་དེ་སྟོན་བསྡད་གི་རེད་བ། ད་དེའི་རིགས་དེ་གི་ང་ཚོ་སུ་རེད་ཅིག་དུས་རྒྱུན་དུ་དྲ་ལམ་ལ་ཐོན་ཅིག་བཤད་བསྡད་མཁན་དེ་ཚོ་ལ་ན་ཚ་འདུག་ཟེར་གི་རེད། སྤྱི་ཚོགས་དཀྲུག་གི་འདུག་ཟེར་གི་རེད། དཀྲུག་ངོ་མས་སུས་དཀྲུག་གི་ཡོད་མེད་དེ་སོ་སོ་གི་ཀླད་པ་ནང་གི་དེ་ཀླད་པ་མ་རེད་བ། ཀླད་པ་ནང་གི་དེ་དུག་ཕུག་ཡིན་ཙང་སུས་དཀྲུག་གི་ཡོད་མེད་དེ་མགོ་ཚོས་དགོས་མ་རེད། དེའི་རྒྱུ་མཚན་སོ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 ་ལ་ན་ཚ་ཅིག་ཡོད་ར། སོ་སོ་ལ་ཞེན་ཁོག་སྐམ་པོ་གི་ན་ཚ་དེ་ཡོད་ཙང་དེ་ཞེན་ཁོག་སྐམ་པོ་ཡིན་པ་ཧ་མ་གོ་བྱས། ཨ་ནི་འདྲ་ཅིག་འགྲོ་དགོས་ད། དེ་ཚོ་རིགས་དེ་ད་དུས་རྒྱུན་དུ་གཟབ་བྱེད་ཅིག་ཡིན་ན་རེད། ག་རེ་ལབ་ན་མ་ལབ་ན་ད་ཁྱད་པར་ཟིག་ཡོད་མ་རེད། ཆུ་ནང་དུག་རིགས་བཏང་ད་གཅིག་པ་གཅིག་རྐྱང་རེད། གོ་མེད་ཚོར་མེད་རེད་ད་དེ་ཚོ། དེ་ཚོ་ལས་ཅིག་དུད་འགྲོ་དང་སེམས་ཅན་ལུག་དེ་ཚོ་ཅིག་སྐད་བརྒྱབ་ན། ཕར་འགྲོ་དུས་གང་ལ་སྐད་འདྲ་ཞིག་བརྒྱབ་སོང་ཁ་ཚུར་ལོག་ཡོང་གི་རེད་ད། ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ན་ཡོད་རྒྱུ་དམིགས་བསལ་གྱི་བཙན་བྱོལ་སྤྱི་ཚོགས་ནང་ཡོད་རྒྱུ་གི་ད་ནི་གོང་ནས་བཤད་ནད་པ་ཁག་ཅིག་འདུག་ཨ། ཞེན་ཁོག་སྐམ་པོ་གི་ནད་པ་ཁག་ཅིག་ཡོད་རེད། དེ་ཚོ་སྐད་ག་ཚོད་བརྒྱབ་ན་དུད་འགྲོ་ལས་སྡུག་ག་ཡོད་རེད། ཁ་ཚུར་ལོག་ཤེས་ཀྱི་མ་རེད། ཕར་ལོག་འགྲོ་ཡ་རེད། དེ་དེ་རེད། གང་ལྟར་ན་ད་དེ་བརྒྱུད་རིམ་དེ་ནས་བཞག་ཤོག་བཞག་ས་འགྲིག་ས་རེད་པ། ཁ་ལག་ཅིག་ཚ་བོ་བཟོ་དགོས་ཟེར་ནས་ཐབ་ཚང་ལ་ཡོང་ཡིན་ཅེས་དང་། དེ་གཅིག་བྱས། ཨ་ནི་ད་ཉེ་ཆར་རླུང་བུ་འདི་ཁྱབ་འདུག་དྲ་ལམ་ཁག་ན་ཉོན་ཅིག་ལྷ་ས་ཕྱོགས་ཐོག་ཅིག་ནས་ཡིན་ན། བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ང་ཚོ་འདི་ད་ཉིན་གུང་རེད། ཉིན་གུང་ཆུ་ཚོད་དང་པོ་སོང་འདུག་བུ་མོ་ཆུང་ཆུང་ཅིག་ལ་ཕྲུ་གུ་མང་པོ་ཞིག་གིས་ཅིག་རུབ་རྡུང་བྱས། རོགས་པ་རེ་སྙིང་རྗེ། ད་དེ་ཚོ་རིགས་དེ་ད་མང་པོ་ཡོང་གི་འདུག་ན་ནིང་ཕྱི་ཉིན་ཐོག་ད་སྤྱི་ཚོགས་ནང་མང་པོ་ཐོན་གི་འདུག་མཐོང་ཡ་འདུག་ད་དེ་དྲ་ལམ་ཁག་ཅིག་ནས། ད་དེ་དེའི་གནས་སྐབས་དེ་དཔེ་དེ་སྐྱབས་མེད་མགོན་མེད་རེད། དངོས་གནས་དྲང་གནས་ཕྲུ་གུ་དེ་སྐྱབས་མེད་མགོན་མེད་རེད། རྡུང་མཁན་དེ་ཚོ་ལ་སྙིང་རྗེ་དང་ངོ་ཚ་དང་དེ་མི་འདུག་ཨ། བག་ཡོད་ཟེར་ཞོག་བག་ཡོད་ཟེར་ཞོག་དེ་མི་འདུག་ཨ། སོ་སོ་བོད་པ་གཅིག་ཡིན་པ། སོ་སོ་ནང་པ་གཅིག་ཡིན་པ་བསམ་བློ་དཔེ་རྒྱུད་ན་ཡོད་མ་རེད། ད་ཕྲུ་གུ་ར་ཡོད་རྒྱུ་མ་རེད། དེ་ཚོ་རིགས་དེ། སྙིང་རྗེ་ཟེར་ཞིག་རྩ་བ་ནས་མེད། ད་དེ་ག་བ་ནས་ཡོང་བ་ཟེར་ན། ཕ་མའི་གི་སློབ་གསོ་མ་འདང་། དགེ་རྒན་གི་སློབ་གསོ་མ་འདང་། ད་ཅིག་གཏན་འཇགས་སློབ་གྲྭ་ཟེར་དགོས་རེད་ག་རེ་ཟེར་དགོས་རེད། དུ་བ་ནས་དེ་མི་རིགས་གཞན་པ་གི་ཤན་ཤུགས་དྲི་མ་དེ་འགོས་ནས་ཡོང་རྒྱུ་རེད་ད། དེ་མ་གཏོགས་མ་མཐའ་ལ་སོ་སོ་གི་ནང་ནས་དེ་ཉིན་གུང་མ་སློབ་གྲྭ་འགྲོ་དགོང་དག་ཚུར་ཡོང་ཕ་མ་མཉམ་དུ་བསྡད་མཁན་ཅིག་ཡིན་པ་ཡིན་ན། ཕ་མ་གི་སློབ་གསོ་ག་རེ་ཡིན་ན་མིན་ན་ཕ་མ་མཉམ་དུ་བསྡད་དུས་སྒང་ལ་ཕ་མ་གི་སློབ་གསོ་དེ་སུ་ཡོད་རེད། དགེ་རྒན་དེ་ཚོ་གི་དམིགས་བསལ་གི་སློབ་གསོ་རྒྱབ་གི་ཡོད་ན་མེད་ན་མི་ཤེས། ད་གང་ལྟར་ཀྱང་དགེ་རྒན་དེ་ཚོ་ཁོ་རང་ཚོ་ཅིག་འགན་ཅིག་ཡོད་པ། ཉི་མ་ཉི་མ་གི་སློབ་ཚན་དེ་ཁྲིད་ནས་དེ་ཅིག་ཁོ་ཚོ་གི་ག་ཟེར་དགོས་རེད། ནང་སྦྱོང་དེ་ཚོ་ཅིག་ཞིབ་འཇུག་ཅིག་བྱས་ཡིན་ན་ཁོ་ཚོ་གི་ལས་ཀ་ཚར་སོང་ཟེར་ནས་ཁོ་ཚོ་ཕོགས་རེག་ཡ་གཅིག་པུ་བྱེད་དུ་རོ། དེ་ཡིན་ན་ཡང་དགེ་རྒན་ཁ་ཤས་ལ་དམིགས་བསལ་གི་བསམ་བློ་ཅིག་ཡོད་རེད། འགན་ཅིག་ཡོད་རེད། ཁོ་ལ་འགན་ཅིག་ཡོད་བསམ་ཡག་གི་བསམ་བློ་དེ་འཁྱེར་ནས་ཨ་ནི་སློབ་ཁྲིད་བྱེད་དགོས་རེད། སློབ་གསོ་གཏང་དགོས་རེད་འཛིན་གྲྭ་ནང་ནས། དེ་མ་གཏོགས་དགེ་རྒན་མང་ཆེ་བ་ཅིག་ད་འཕྲལ་སེལ་གི་ཅིག་ག་སོ་སོ་སོ་ལས་ཀ་དེ་མ་འཁྱོལ་ཙམ་འཁྱོལ་ཙམ་བྱེད། གླ་ཆ་དེ་རག་ཐུབ་ཐུབ་ཐུབ་ཙམ་བྱེད། དེ་འདྲ་ཅིག་འགྲོ་དགོས་རེད། དེ་ད་དེ། གནམ་གྲུ་ཅིག་གང་གང་དུ་འགྲོ་སོང་། མཚོ་ནང་ལ་མི་འདྲ་ས་ཡིན་ན་མཚོ་ནང་འགྲོ་སོང་མཚོ། འོ་ཡིན་འདྲ། ད་གང་ལྟར་ཀྱང་དེ་ཚོ་རིགས་དེ་མི་མང་པོ་ཅིག་གི་སེམས་ཁུར་ཅིག་ཡང་ཅིག་ད་སེམས་ནང་ཅིག་དུས་སྐབས་ཚོར་བ་ཡོང་གི་འདུག་ཨ། སྙིང་རྗེ་ཡ། དཔེ་དེ་སྐྱབས་མེད་མགོན་མེད་ཕྲུ་གུ་ཕར་ཞོག་དེ། དངོས་གནས་སྐྱབས་ད་གདོང་ནས་དཔེ་དེ་ཁ་གྲག་མ་ཐུབ་པ་ཅིག་བཟོ་བྱ་འདུག་ཨ། ད་འདི་ཕ་གི་ཅི་ཟེར་ན་ལག་པ་ཡར་ལྷང་ལ་ཡག་པ་ལ་གད་མོ་ཤོར་ཟེར་ན་གད་མོ་ཤོར། སྡོད་དགོས་རེད་ད། ད་ཁ་སང་ཁེ་ཉི་མ་ཞིག་གི་བུ་མོ་ཅིག་གི་བུ་མོ་ཡིན་ན་ཉེན་རྟོག་པ་ཡིན་ན་ཅིག་གི་ཅིག་ཟ་ཤི་ཅིག་བྱེད་དོ། དེ་རྡུང་མཁན་དེ་ཚོ་མི་ལྔ་དྲུག་ཅིག་ཡོད་པ་འདྲ། ཆ་ཚང་དེ་ཁྲིམས་ར་ལ་འགྲོ་གི་ཡོད་ཟེར། ད་ཁོང་ཚོ་ལག་པ་ཚུད་ཚར་ཡིན་ཟེར་བ། ཏག་ཏག་རེད། ད་དེ་ཚོ་དགོས་དགོས་རེད། དངོས་གནས་དྲང་བཤད་ན། ཕ་མའི་གི་སློབ་གསོ་མ་བཏང་རྒྱུ། དགེ་རྒན་གི་སློབ་གསོ་མ་བཏང་རྒྱུ། སོ་སོ་ལ་ཀུན་སྤྱོད་ཡག་པོ་ཞིག་མེད་རྒྱུ་རིགས་དེ་དྲང་མོ་བཤད་པ་ཡིན་ན། ད་སྐྲག་ས་འཇིགས་ས་མེད་པའི་ཨ་ནི་ཁྲིམས་མེད་ལུགས་མེད་ཀྱི་ལས་ཀ་དེ་བྱུང་དགོས་བྱེད་ཡོང་གི་རེད། བྱུང་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་དེ་རིགས་དེ་ཁག་ཅིག་ཡོང་གི་མེད་འགྲོ་བསམ་གི་རེད་ད། དེ་ཚོ་གཟབ་གཟབ་བྱས་གསང་ནས་སྦས་ནས་བསྡད་ཡ་མ་རེད། མཚོ་ནང་མ་བབས་སོང་། མཚོ་ནང་མི་གཅིག་ཐུག་མིན་ཚར་ཡང་ཅིག་གནམ་གྲུ། མཚོ་ནང་ལ་མ་ད་ནི་འདི་ང་ཚོ་བྱང་ལུགས་སེམས་ཅིག་འཕུར་འགྲོ་ཡ་ཅིག་བ། ཕལ་ཆེར་འདྲ་མང་པོ་འཕུར་དགོས་རེད། ད་དེ་ཅིག་ས་ཡིན་ཚར། ཁོ་མཚོ་ནང་ལ་མ་བབས་བབས་གི་འདུག་ད། ཨོ་ཡིན་འདྲ་རེད། གང་ལྟར་ན་དེ་ཚོ་རིགས་དེ་ད་སྙིང་རྗེ་ཡ་རེད། སེམས་ཀྱི་ཚོར་བ་འདྲ་ཡོང་གི་འདུག་ཚང་མ་གི་བརྒྱུད་སྐུར་མང་པོ་བྱས་ཤག་ངས་དེ་བརྒྱུད་སྐུར་བྱས་མེད། ད་སྙིང་རྗེ་ད། གར་གཅིག་པུ་ནི་སོ་སོ་གཅིག་ཕར་ཕྱོགས་མེད་དེ་སྤུ་གུ་གདུང་ས་དེ་ལ་སྙིང་རྗེ་ཡ་སེམས་སེམས་ཅིག་མ་གཏོགས། ད་གཞན་པ་དེ་ཚོ་ནི་ད་ཆགས་སྡང་ཟེར་ད་དེ་གང་ལྟར་ཀྱང་སྤྱི་ཚོགས་དེ་གི་ནང་ལ་འདི་འདྲ་ཡོད་རེད། ད་ན་ཉེ་ཞེ་ཉེ་འདྲ་ཐོན་གི་འདུག་ཨ། ས་གནས་ག་ས་གང་ནས་ཐོན་གི་འདུག་ཨ། དེ་བོད་པ་གཅིག་པུ་རེད་མི་འདུག་རྒྱ་མི་རེད་མི་འདུག་ག་ས་གང་ནས་མི་རིགས་འདྲ་མི་འདྲ་ནས་ཐོན་གི་འདུག་ཨ། དེའི་ནང་ཁུལ་ནས་ད་རྒྱ་དང་མི་འདི་མ་གཏོགས་རྒྱ་གར་ནང་ན་འདི་འདྲ་སྡུག་ཅག་རང་གཅིག་ཡོད་པ་ད་ལྟ་བར་དུ་མཐོང་མ་སོང་། ད་འདི་འདྲ་ཉེན་འགྲོ་གི་ཡོད་པ་ང་མཐོང་མ་སོང་། མང་ཆེ་བ་བོད་ནང་དང་རྒྱ་མིའི་ནང་ལོགས་ནས་འདྲ་གཅིག་འདུག་ཨ། དེ་མི་རིགས་གཞན་པ་དེ་གི་ཤུགས་རྐྱེན་ངན་ལབ་དེ་ང་ཚོ་སྒང་དྲི་མ་དེ་འགེལ་ཡོང་རེད། དེའི་དམིགས་བསལ་གི་ད་བོར་ཌིང་སི་ཀུལ་སྐུ་ག་ད་ལྟ་བཅའ་སྡོད་སློབ་གྲྭ། ཕྲུ་གུ་དེ་ཚོ་དེར་འགྲོ། ཨ་ནི་ཕ་མ་དང་ཁ་ཐག་རིང་། ཕ་མ་གི་ཅིག་སློབ་གསོ་དང་དེ་མ་རག་རྒྱུ། དགེ་རྒན་ན་དགེ་རྒན་ཡག་ག་ཅིག་གི་སློབ་གསོ་དེ་མ་རག་རྒྱུ། ད་ཕྲུ་གུ་ཆགས་སྡང་ཆགས་ནས་ཨ་ནི་འདྲ་གི་རྟགས་དེ་བསྟན་དགོས་ཤག་ད་ཁྲིམས་ཁང་འགྲོ་གི་འདུག་དེ་ཏག་ཏག་རེད་ཟེར་ཅིག་གཅིག་དེ། ད་དེ་གཉིས་པ་དེ་ངས་ག་རེ་བཤད་སྙིང་བྲོ་སོང་ཟེར་ན། ད་བཤད་ན་དེ་གམ་ཟིག་རེད། མ་བཤད་ན་ཡང་ཅིག་ཁ་མཚར་བོ་ཅིག་འདུག་ཁག་ཅིག་འདུག་ད་ང་ཚོ་གི་སྤྱི་ཚོགས་སྟེང་ནས་དེ་ལབ་པ་ཡིན་ན་ངའི་སྒང་ལ་ཡང་བུད་མེད་མང་པོ་ཅིག་གི་སྡང་ཟུག་མང་པོ་ཅིག་རྒྱབ་མདོག་ཁ་བོ་རེད། ཡིན་ན་ངས་བུད་མེད་ཆ་ཚང་ལབ་གི་མེད། བུད་མེད་ཁག་ཅིག་ཁ་ཤས་ཅིག་གི་ཁ་ཤས་ཅིག་དེ་དམིགས་བསལ་གི་ཅིག་བུད་མེད་ཀྱི་ཐོབ་ཐང་དགོས་ཀྱི་ཡོད་ཟེར་ནས། བུད་མེད་ཟེར་ནས་དཔེ་ད་ལག་པ་ཡ་འདི་བཏང་ནས་འགྲོ་ཉིན་ཞིག་ར། ང་ཚོ་བུད་མེད་ཡིན་ད་ཟེར། བུད་མེད་ཀྱི་ཐོབ་ཐང་དགོས་ཀྱི་ཡོད། བུད་མེད་ལ་དཔེ་དེ་ཞེ་པོ་ཅིག་ཡིན་ཟེར་མཁན་གྱི་རིགས་ཅིག་ཡོད་རེད། ང་ཚོ་སྤྱི་ཚོགས་ནང་ན་བཙན་བྱོལ་སྤྱི་ཚོགས་ནང་ཡོད་རྒྱུ། དེ་ཚོ་ལ་ལབ་གི་ཡོད། བུད་མེད་ཀྱི་ཐོབ་ཐང་བཙལ་ཡ་དེ་ཡག་པོ་རེད། མ་བཙལ་ན་བ་ཁྱོད་ཚོ་འཇོན་པ་ཡིན་ན་རང་བཞིན་གྱི་དེ་ཡོང་ཡ་ཅིག་རེད། དེ་མ་གཏོགས་ཁྱོད་ཚོ་ཅིག་ཐོབ་ཐང་འདི་དགོས་ཀྱི་ཡོད་ཟེར་ནས་རྡོག་རྡོག་ཅིག་འདི་ཡིན་ཟེར་མ་སྤྲད་ཡ་ཅིག་ཡོད་མ་རེད། ཐོབ་ཐང་དངོས་གནས་དེ་སོ་སོ་ལ་འཇོན་ཐང་ཅིག་དགོས་རེད། འཇོན་ཐང་དེ་ངོམ་དགོས་རེད། བུད་མེད་ལ་འཇོན་ཐང་ཅིག་ཡོད་པ་དེ་སྤུ་གུ་སྐྱེ་ཡ་དེ་རེད། སོ་སོ་སྤུ་གུ་རྐང་གཅིག་སྐྱེ་ཐུབ་མེད་ལ་ད་འདོད་བུད་མེད་ཀྱི་ཐོབ་ཐང་དང་འཇོན་ཐང་བླངས་ཡོང་ན་ངོ་ཚ་ཡ་འདྲ་བོ་ཅིག་རེད་བ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཨེ་འདྲ་ཡོད་ཨ། ད་ང་ཚོ་ཨ་མདོ་ལུང་པ་ཡིན་ན་དེའི་རིགས་དེ་ལ་སྒོར་གྱི་ཟེར་གི་རེད། ཆང་ས་མ་རྒྱབ། ད་ག་དཔེ་དེ་མི་ཚེ་འཕྲོ་བརླག་དང་ཡང་བུད་མེད་ཀྱི་ཐོབ་ཐང་ཟེར་ན་ཞེ་པོ་ཅིག་ཡིན་མདོག་མདོག་ཅིག་བརྩད་བསྡད་མཁན་རིགས་ཤིག་འདུག་ཨ། དེ་མིན་དེ་རྩོད་མཁན་རིགས་དེ་མ་མཐའ་ལ་སོ་སོ་གི་མཇིང་པའི་སྒང་ན་འགན་ཅིག་ཡོད་ར། འགན་དེ་འཁྱེར་གི་མེད་མཁན། སྤུ་གུ་རྐང་གཅིག་ཡང་སྐྱེ་ཐུབ་མེད་མཁན། ངས་དེ་ཚོ་ལབ་དགོས་ད། ཁྱོད་ཚོ་ལ་བུད་མེད་ཀྱི་ཐོབ་ཐང་ལ་བླང་ཡག་གི་ཐོབ་ཐང་དེ་མི་འདུག་ཟེར་གི་ཡོད། བུད་མེད་ཀྱི་ཐོབ་ཐང་བླང་གི་ཡིན་ན་མ་མཐའ་ལ་སོ་སོ་གི་བུད་མེད་ཅིག་ཡིན་པའི་འགན་དེ་འཁྱེར་ད། སྤུ་གུ་ལྔ་དྲུག་ཅིག་སྐྱེ་བཅུག་ཨ་ནི་གཞི་ནས་སོ་སོ་ཨ་མ་ཅིག་ཡིན་བསམ་ནས། བུད་མེད་ཅིག་ཡིན་བསམ་ནས། དེ་གི་ཐོབ་ཐང་ཡིན་ན་ད་སྐད་ཅིག་རྒྱབ་ད། སྐད་རྒྱབ་ཡག་གི་སོ་སོ་ཁ་ནང་ན་ལྕེ་ལེ་ཅིག་ཡོད་རེད། སོ་སོ་ལོ་30 40་སླེབས་ནས་སྤུ་གུ་རྐང་གཅིག་བཏང་ཡས་མེད་པ་ལ། ད་འདི་བུད་མེད་ཀྱི་ནུས་སྟོབས་ཡིན་ན་ཅིག་བུད་མེད་ཀྱི་ཐོབ་ཐང་ཡིན་ན་ཅིག་ཞེ་པོ་ཅིག་དཔེ་དེ་ཀྲོག་ཀྲོག་ར་ཅིག་བྱེད་འོང་ནས། སྒོར་ལི་མ་རུ་ཁྱོད་ཚོ་སྒོར་ལི་མ་རུ། ཧ་གོ་སོང་ང་། བུད་མེད་ཀྱི་འགན། བུད་མེད་ཀྱི་ཐོབ་ཐང་དངོས་གནས་དེ་སོ་སོ་སྤུ་གུ་སྐྱེ་ཡ་དེ་རེད། ད་ང་ཚོ་མི་རིགས་འདི་མི་འབོར་འདི་ཉུང་རུ་ཉུང་རུ་འགྲོ། སློབ་གྲྭ་ཁག་ནས་སྟོང་ནས་འགྲོ་གི་རེད། གྲྭ་ཚང་ཁག་ནས་དགེ་འདུན་པ་དེ་ཉུང་རུ་འགྲོ་གི་རེད། གྲངས་ཀ་ཉུང་རུ་འགྲོ་གི་རེད། སློབ་གྲྭ་ཁག་ནས་སྤུ་གུ་ཉུང་རུ་འགྲོ་གི་རེད། དེ་ཚོ་ཁྱོད་ཚོས་བསམ་བློ་གཏོང་གི་ཡོད་ཨ། དེ་ཚོ་སློབ་གྲྭ་ཁག་ནས་སློབ་མ་ཉུང་རུ་འགྲོ་ཡ་དང་དགོན་སྡེ་ཁག་ནས་གྲྭ་བ་ཉུང་རུ་འགྲོ་ཡ་དེ་བུད་མེད་ཚོ་གི་མ་འཇོན་རེད་ད། སོ་སོ་གི་སྤུ་གུ་མ་སྐྱེས། སོ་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 སྐྱེ་སྒོ་བཀག་སྔ་མ་ཡིན་ན་རྒྱ་མི་གི་སྐྱེ་སྒོ་བཀག་འདུག་ཟེར་ན་སྐད་རྒྱག་པ་ཅིག་རེད། རྒྱ་མི་གི་དེང་སང་ལོས་བྱ་བར་དུ་ད་སོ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 ་དང་བླངས་གི་སྐྱེ་སྒོ་བཀག་གི་འདུག་ཨ། སྤུ་གུ་སྐྱེ་མ་བཅུག་བསྡད་གི་འདུག་ཨ། མི་དགོས་རྒྱུ་ད་འདི་བུད་མེད་ཀྱི་ཐོབ་ཐང་ཡིན་ན་ཅིག་ཟེར། བུད་མེད་ཀྱི་ནུས་སྟོབས་ཡིན་ན་ཅིག་ཟེར། ཞེ་པོ་ཅིག་ལང་ཁ་ཅིག་འདུག་ངོ་ཚ། དྲང་པོ་བཤད་དགོས། དེ་རིགས་དེ་བླང་མཁན་དེ་ཚོ་ངོ་ཚ། བུད་མེད་ཀྱི་ཐོབ་ཐང་ཟེར། བུད་མེད་ཀྱི་ནུས་སྟོབས་ཟེར་དེ་བླང་དགོས་ན་སོ་སོ་གི་ནུས་སྟོབས་དེ་ག་རེ་རེད། ཁྱོད་ཚོ་གི་ཐོབ་ཐང་དེ་ག་རེ་རེད། ཁྱོད་ཚོ་ལས་འགན་དེ་ག་རེ་རེད། འགན་དེ་ག་རེ་རེད། མ་མཐའ་ལ་དེ་ཞིག་སྒྲུབ་ད། སྤུ་གུ་བཞི་ལྔ་ཅིག་སྐྱེས། གཞུག་ལ་ཁྲིད། ཨ་ནི་བུད་མེད་ཀྱི་ཐོབ་ཐང་དང་བུད་མེད་ཀྱི་ནུས་སྟོབས་ཟེར་དེ་བཤད་དེ་བཤད་ས་ཅིག་ཡོད་རེད། བུད་མེད་ཀྱི་ནུས་སྟོབས་དངོས་གནས་དེ་རེད། སྒོར་གྱི་བྱེད། སྤུ་གུ་གང་ཞིག་ཡང་བསྟན་ཡ་མེད་ལ་ད་ལྟ་བུད་མེད་ཀྱི་ཐོབ་ཐང་རྩ་བའི་ངོ་ཚ། བླང་ཡ་ཁྱོད་ཚོ་ཐོབ་ཐང་མི་འདུག་དེ་རིགས་དེ་ལ་ཟེར་དགོས་ད། དེ་ཁ་སང་ཅིག་སྤྱི་ཚོགས་འདྲ་མི་འདྲ་ནང་ནས་བླང་མཁན་ཁ་ཤས་ཅིག་འདུག་བླང་མཁན་དེ་ཡང་སྤུ་གུ་མ་སྐྱེ་མཁན་རིགས་ཅིག་ཡོད་ར། འོ་ད་དེ་ཚོ་བྲིས་དུ་རེད། སོ་སོ་སྤུ་གུ་བཞི་རེ་ལྔ་རེ་ཡོད་རྒྱུ་གི་ཨ་མ་དེ་ཚོ་ཁ་ཁ་བསྡད་ཤག་དེ་ཚོ་གི་ཡང་དེ་བླང་གི་མི་འདུག་སྙིང་རྗེ། ད་ང་ཚོ་དགོན་སྡེ་ཁག་ཡིན་ན་གྲྭ་རྒྱུན་ཉུང་རུ་ཉུང་རུ་འགྲོ་གི་རེད། དེ་བུད་མེད་ཚོ་གི་འགན་མ་ཁུར་རྟགས་རེད་ད། དགོན་པ་གྲྭ་ཚང་འདི་འཐོར་སོང་ན་ཉམས་སོང་བ་ཡིན་ན་བུད་མེད་དེ་ཚོ་ལ་འགན་ཡོད་པ་རེད་ད། ངོ་ཤེས་གི་ཡོད་པ་ཡིན་ན། བསམ་བློ་བཏང་ཤེས་གི་ཡོད་པ་ཡིན་ན། སློབ་གྲྭ་ཁག་ནས་སློབ་མ་ཉུང་རུ་ཉུང་རུ་འགྲོ་གི་འདུག་ཟེར་གི་འདུག་ང་ཚོ་མི་གྲངས་མི་འབོར་ཉུང་རུ་ཉུང་རུ་འགྲོ་གི་འདུག་ཟེར་གི་འདུག་དེ་བུད་མེད་ཚོ་མ་འཇོན་པའི་རྟགས་རེད་ད། ཁྱོད་ཚོ་ཐོབ་ཐང་ཡོད་ན་འདི་ནས་ངོམ་དགོས་རེད་ད། ཁྱོད་ཚོ་འཇོན་ཐང་ན་ནུས་སྟོབས་ཡོད་ན་འདི་ནས་ད་ནུས་སྟོབས་དེ་ད་གོང་འཕེལ་དུ་གཏང་དགོས་རེད། སྤུ་གུ་50་སྐྱེ་བཅུག་ད། དེ་ཁྱོད་ཚོ་གི་བུད་མེད་ཀྱི་ནུས་སྟོབས་ཟེར་ཞིག་ར། ནུས་སྟོབས་དེ་དངོས་གནས་དེ་སླེབས་ཚར་ད། ཧ་གོ་སོང་ཨ། སྤུ་གུ་རྐང་གཅིག་མེད་ལ་ད་ལྟ་བུད་མེད་ཀྱི་ནུས་སྟོབས་ཡིན་ན་ཞིག་ཟེར། ངོ་ཚ། ང་ནི་ངོ་ཚ་དྲང་པོ་བཤད་དགོས། ཁྱི་ལབ་དེ་བརྒྱབ་ནས་སྤྱི་ཚོགས་ནང་ནས་ཅིག་དཔེ་དེ་ཡ་སྡིངས་ཆ་འདྲ་ཅིག་སྒང་འགྲོ་གི་འདུག་ཨ། རིགས་གཅིག་མིང་བཏགས་མེད། ང་ཚོ་སྤྱི་ཚོགས་ནང་མང་པོ་ཡོད་རེད། ངོ་ཚ་ལོ། དྲང་པོ་བཤད་དགོས། འོ་དེ་ཁྱེད་རང་ཚོ་གི་འདི་བརྒྱུད་སྐུལ་འདྲ་བྱེད་དགོས་ན་བྱེད། འདི་སྒང་ལ་བསམ་ཚུལ་ཡོད་ན་སྤོང་རོགས་བྱེད། དངོས་གནས་དྲང་གནས་བྱས་ན་ང་ཚོ་གི་བུད་མེད་ཟེར་ཡ་དེ་གི་ནུས་སྟོབས་དེ་གོང་འཕེལ་གཏོང་དགོས་ན་སོ་སོ་གི་འཇོན་ཐང་དེ་ཨ་ལ་དང་པོ་ཤིན་ཏུ་ཐོན་ད། ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་ཟེར་དགོས་མ་རེད། ཡིན་གཅིག་མིན་གཅིག་ཁྱོད་ཚོ་ཚོང་ལས་བྱེད་དགོས་ཟེར་དགོས་མ་རེད། ཁྱེད་རང་ལ་རང་བཞིན་ལྷན་སྐྱེས་ཀྱི་ཅིག་འགན་ཅིག་ཡོད་རྒྱུ་དེ་སྤུ་གུ་སྐྱེ་ཡ་དེ་རེད། མ་མཐའ་ལ་སྤུ་གུ་ལྔ་བཞི་ལྔ་ཅིག་སྐྱེས་ད། ཁྱེད་རང་གི་ནུས་སྟོབས་དེ་བཟང་སུ་ཐོན་རེད་ད། ནུས་པ་དེ་ཁྱེད་རང་ཡར་ཐོན་རེད། Not sure about that, sir. ངས་ད་འདི་བཤད་དགོས་ཡ་དེ་ག་རེ་ཟེར་ན། སྤྱི་ཚོགས་ནང་ནས་ནམ་རྒྱུན་ཅིག་བུད་མེད་ཀྱི་ཐོབ་ཐང་ཟེར་ཡ་ཅིག་བུད་མེད་ཀྱི་ནུས་སྟོབས་ཟེར་ཡ་ཅིག་རྦད་དེ་མགོ་ཀྱོག་ཀྱོག་ཅིག་ཅིག་འགྲོ་གི་འདུག་ཨ། ཅིག་ཁ་ཡར་བཀྱག་བུད་མེད་ཀྱི་ཐོབ་ཐང་ཟེར་ཅིག་འགྲོ་གི་འདུག་དེ་ཚོའི་རིགས་དེ་ལབ་གི་ཡོད། དེ་ཚོའི་རིགས་དེ་ལ་སྤུ་གུ་སྐྱེས་མེད་ད། རིགས་དེ་ཚོ་སྐད་ཆ་བཤད་བུད་མེད་ཀྱི་ཐོབ་ཐང་ཟེར་ནས་འགྲོ་མཁན་དེ་ལ་སྤུ་གུ་ཡོད་མ་རེད། ད་ངོ་ཚ། མ་མཐའ་ལ་སོ་སོ་ཨ་མ་གཅིག་གི་འགན་གཅིག་འཁྱེར་ད། གྲྭ་ཚང་ཁག་སྟོང་ནས་འགྲོ་གི་འདུག་སློབ་གྲྭ་ཁག་སྟོང་ནས་འགྲོ་གི་འདུག་འདི་ང་ཚོ་གི་སྤྱི་ཚོགས་ནང་གི་བུད་མེད་དེ་ཚོ་གི་འགན་མ་འཁུར་བའི་རྟགས་རེད་བ་ད། ཆུང་ཙག་ཆུང་ཙག་ཞིག་ལ་སྤུ་གུ་ཅིག་དཀའ་ངལ་ཅིག་འཕྲད་གི་རེད། གསོ་ཐུབ་མ་རེད། སྤུ་གུ་རེ་རེ་ལ་ང་ཚོ་བཤད་གི་ཡོད། སོ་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 དཔྲལ་ཀོ་རེ་རེ་འཁྱེར་ཡོང་གི་རེད། ཁོ་རང་གི་སྐྱེ་བ་སྔ་མ་གང་བསགས་བཞག་ན་དེ་ཡོད་རེད། ཁོ་རང་མཉམ་དུ་འཁྱེར་ཡོང་གི་རེད། དེ་ཁྱེད་རང་ཕ་མ་གཉིས་ཆ་གིས་སེམས་ཁྲལ་བྱེད་དགོས་མ་རེད། ཕ་མ་གཉིས་ཀ་སེམས་ཁྲལ་བྱེད་དགོས་ཡ་དེ་སྤུ་གུ་དེ་ཁོ་རང་འགྲོ་མགོ་འདུག་མགོ་ཆང་ཚེ་བར་དུ་ཁོ་ལ་གཉོར་སྐྱོང་བྱེད་དགོས་ཡ། ཁོ་གི་སྲུང་སྐྱོབ། ཁོ་ལ་ཁ་ལག་ཡག་པོ་ཞིག་སྤྲད་དགོས་ཡ། ཁོ་ལ་སློབ་གསོ་ཡག་པོ་ཞིག་སྤྲད་དགོས་ཡ། ཁོ་ལ་དེ་བག་ཆགས་ཡག་པོ་ཞིག་བཞག་དགོས་ཡ། དེ་ཕ་མའི་གི་འགན་ཆགས་བསྡད་པ་རེད། ཁོ་ཆེན་པོ་ཆེན་པོ་ཆགས་ཡོང་གི་འདུག་ཡོང་གི་ཁོ་རང་གི་དཔྲལ་ཀོ་ན་ག་རེ་ཡོད་རེད་དེ་གཞུག་འགྲོ་གི་རེད། ཡིན་གཅིག་མིན་གཅིག་སྤུ་གུ་དེ་སྤུ་གུ་གཉིས་སུ་སྤུ་གུ་མང་ན་སྲིད་གི་མ་རེད་ཟེར་ཅིག་ཁག་ཅིག་གི་ལྐུགས་པའི་བསམ་བློ་དེ་གཏོང་གི་འདུག་ཨ། དེ་ལྐུགས་རྟགས་རང་རེད། དྲང་པོ་བཤད་དགོས་བཤད་དགོས། འོ་དེ་ཡིན་ད། དེ་ནས་ད་ཚང་མ་གནས་སྐབས་ཀྱི་བདེ་མོ། ར་ང་འདི་སྤྱི་བཏང་ཐབ་ཚང་ནང་འདི་ཁ་ལག་ཅིག་ཚ་བོ་བཟོ་ཡོང་ད། ཡང་འདི་ནས་དེ་ཚོ་ཅིག་བཤད་སྙིང་བྲོ་སོང་། ཨོ་ཨེ་འདྲ་རེད། ད་སྒང་ནས་ཁ་སང་བུ་མོ་ཆུང་ཆུང་ཅིག་སྐྱབས་མེད་མགོན་མེད་ཅིག་ལ་ཉེས་རྡུང་བཏང་། ད་དེ་སྐོར་དེ་ཁ་སང་ཅིག་ཉན་ཅིག་འགྲོ་གི་འདུག་ཕལ་ཆེར་དེ་བདེན་པ་ཡིན་གྱི་རེད། ཚང་མ་འཇུས་འདུག་ཨ། དེ་ཏག་ཏག་རེད། ཅིག་དེ་བྱས། གཉིས་ནས་ད་ད་ལྟ་གི་ངས་བཤད་རྒྱུ་བུ་མོ་བུད་མེད་ཀྱི་ཐོབ་ཐང་བླང་མཁན་དེ་ཚོ་ལ་སོ་སོ་ལ་སྤུ་གུ་རྐང་གཅིག་བཏང་ཡ་མེད་པ་ད་འདོད་ཅིག་བུད་མེད་ཀྱི་ནུས་སྟོབས་ཡིན་ན་ཅིག་ཟེར་ཞེ་པོ་ཅིག་བཤད་གི་འདུག་ཨ། གྲོས་ཚོགས་ནང་ལ་ག་ས་ག་ནས་བཤད་ཡོང་གི་འདུག་ཨ། ངོ་ཚ། སོ་སོ་བུད་མེད་ཀྱི་ནུས་སྟོབས་དེ་ན་བུད་མེད་ཀྱི་ལ་རང་བཞིན་ལྷན་སྐྱེས་ཀྱི་ནུས་སྟོབས་ཡོད་བཅུག་རྒྱུ་དེ་ཁྱོད་སྤུ་གུ་སྐྱེ་བཅུག་སྤུ་གུ་ལྔ་དྲུག་ཅིག་སྐྱེ་བཅུག་གསང་རྟགས་རག་གི་རེད། བུད་མེད་ཀྱི་ཐོབ་ཐང་རང་བཞིན་གྱིས་རག་བསྡད་ཡོད་རེད། ནུས་སྟོབས་རང་བཞིན་གྱིས་ཁྱེད་རང་གི་ངོམ་བསྡད་ཡོད་རེད། ཡིན་གཅིག་མིན་གཅིག་ང་བུད་མེད་ཀྱི་ནུས་སྟོབས་ཟེར་མི་རྫོགས་ཡ་གནམ་ལ་ཆ་ནས་འགྲོ་དགོས་མ་རེད། གོ་སོང་ཨ། གོར་གི་ཆོ། གོར་གི་ལབ་དགོས་རེད། ང་ཚོ་ཨ་མདོ་ལུང་པ་ནི་གོར་གི་ལབ་དགོས་རེད། མནའ་མ་འགྲོ་ས་མ་རག་ནས་ཆང་ས་རྒྱག་ས་མ་རག་ནས་སྒོ་ཁ་ནང་གི་བསྡད་རྒྱུ་དེ་ལ་གོར་གི་ཟེར་གི་རེད། མིང་ཁོ་རང་གོར་གི་མ་ཟེར་གི་རེད་དེ་ལ། སྒོ་ཁ་ནས་སྒོ་ཁ་ཟེར་ན་ཧ་གོ་འདུག་ཐབ་ཀྱི་འགྲམ་ནས་གི་བསྡད་རྒྱུ་དེ། ཐབ་ཀྱི་འགྲམ་ནས་ད་ཕར་འགྲོ་ཐུབ་པ་མ་རེད། ད་མནའ་མ་འགྲོ་ས་མ་རག་ཅེས། ཐབ་ཀྱི་འགྲམ་ནས་བསྡད་རྒྱུ་སྒོ་ཁ་ནས་བསྡད་རྒྱུ་དེ་ལ་གོར་གི་མ་ཟེར་གི་རེད། གོར་གི་མ་ནང་ནས་ཁ་ཤས་ཁ་ཤས་སྤུ་གུ་སྐྱེ་བ་རེད་ད་ཡང་། ཉ་ལུ་འདྲ་སྐྱེ་བ་རེད་ད། ང་ཚོ་གི་སྤྱི་ཚོགས་ནང་གི་བཙན་བྱོལ་སྤྱི་ཚོགས་ནང་གི་གོར་གི་མ་དེ་ཚོ་སྤུ་གུ་ཐོང་སྐྱེ་འདུག་སྐྱེ་མི་འདུག་སྐྱེ་བཅུག་མི་འདུག་སོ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 ་གི་དེ་ཚེམ་པོ་བརྒྱབ་ནས་སྤུ་གུ་སྐྱེ་མ་བཅུག་ནས། རྒྱ་ནག་གི་སྔ་མ་འཆར་ལྡན་བུ་སྐྱེས་ཟེར་ཞིག་བ། འཆར་ལྡན་བུ་སྐྱེས་དེ་ལག་ལེན་བསྟར་ཡོང་གི་འདུག་བ། ཞབས་འདྲེན་དང་ཞབས་འདྲེན་དྲང་པོ་བཤད་ན་ཞབས་འདྲེན་རེད། སོ་སོ་བུད་མེད་ཅིག་ཡིན་པའི་དེ་འགན་དེ་མ་འཁུར་རེད། སྐྱེས་མ་ཅིག་ཡིན་པའི་ཨ་མ་ཅིག་ཡིན་པའི་འགན་དེ་མ་འཁུར་རེད། ཨ་མ་ཅིག་གི་འགན་དེ་མ་འཁུར་རེད། མི་ཚེ་འདི་ལ་མོ་ལུས་ཅིག་བླངས་ན་མོ་ལུས་དེ་ཨ་མ་ཅིག་གི་འགན་ཅིག་འཁུར་དགོས་རེད་བ། དེ་འཁུར་རོགས་བྱེད་གི་མི་འདུག་ཨ། ད་འདི་བུད་མེད་ཀྱི་ཐོབ་ཐང་ཡིན་ན་ཅིག་བུད་མེད་ཀྱི་ནུས་སྟོབས་ཡིན་ན་ཅིག་དགོས་ལེ་མ་རེད་ཁྱོད་ཚོ། ཁྱོད་ཚོ་ཁ་ནང་བཤད་ཡག་གི་དེ་ཐོབ་ཐང་དེ་མི་འདུག་ཁྱོད་ཚོ་བླང་ཡག་གི་ཐོབ་ཐང་དེ་མི་འདུག་ངས་དེ་ལབ་བྱ་ཡིན། ཁྱོད་ཚོས་ཐོབ་ཐང་དེ་དགོས་ཀྱི་ཡོད་ན་གྲྭ་ཚང་ཁག་ལ་འགྲོ་དང་གྲྭ་ཚང་ཁག་གི་སྟོང་ནས་འགྲོ་གི་འདུག་གྲྭ་བ་དགེ་འདུན་པ་ཉུང་རུ་ཉུང་འགྲོ་གི་འདུག་སློབ་གྲྭ་ཁག་འགྲོ་དང་སློབ་གྲྭ་ཁག་ནས་སྤུ་གུ་ཉུང་རུ་ཉུང་འགྲོ་གི་འདུག་ད་ལྟ་བུད་མེད་ཀྱི་ནུས་སྟོབས་ཉམས་ནས་རེད། དེ་ཚོ་ཞིག་ད་དེ་ཚོའི་འགན་དེ་ཁྱོད་ཚོ་ཡོད་རེད་ད། སྤུ་གུ་སྐྱེ་ས་ཁྱེད་རང་ཚོ་རེད་ད། བུ་ལ་སྐྱེ་གི་མ་རེད་ད། བུ་མོ་ལ་སྐྱེ་དགོས་རེད་ད། འོ་དེ། ཕལ་ཆེར་ཕོག་གི་རེད། ཏན་ཏན་ཕོག་གི་རེད། དོགས་གྱོང་རེད། ཕོག་དགོས་ཡ་ཅིག་བཤད་ཡིན། རྨ་གང་ནས་ངས་ནེམ་གི་ཡོད། བཙུར་གི་ཡོད། ན་ཟུག་ལོག་ན་དོགས་གྱོང་རེད། ང་ཚོ་མི་འབོར་ཉུང་རུ་ཉུང་རུ་འགྲོ་གི་འདུག་ཨ་ནི་ད་སངས་རྒྱས་ཀྱི་བསྟན་པ་འདི་གནས་དགོས་ན། དགེ་འདུན་གྱི་ཞལ་གྲངས་དགེ་འདུན་གྱི་འདི་དགོས་ཀྱི་རེད་བ། ག་ལེ་ག་ལེ་ང་ཚོ་གྲྭ་པ་གཅིག་གཉིས་མ་རག་ན། མི་ཉུང་རུ་ཉུང་རུ་འགྲོ་ནས་དཔེ་དེ་གྲྭ་པ་གཅིག་གི་མེད་པ་ཡིན་ན་དགོན་པ་དེ་སྟོང་པ་ཡིན་ན། དགོན་པ་གཅིག་སྟོང་གཉིས་སྟོང་ཡོད་ན། སངས་རྒྱས་ཀྱི་བསྟན་པ་ནུབ་འགྲོ་གི་རེད་བ། དེ་ཉེས་པ་དང་འགན་དང་དེ་ཆ་ཚང་བུད་མེད་དེ་ཚོ་སྒང་ལ་ཡོད་ད། སངས་རྒྱས་བསྟན་པ་གི་ནུབ་ཡག་གི་འགོ་དེ་ཁྱེད་རང་ཚོ་ནས་བརྩམ་དགོས་རེད། དེ་ཁྱེད་སོ་སོ་བསམ་བློ་བཏང་དགོས་རེད། འོ་དེ་ཡིན་ད། ཆོས་ལ་དད་པ་ཡོད་མཁན་ཅིག་ཡིན་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་འདི་ལ་ཅིག་སོ་སོ་རྗེས་འཇུག་པ་ཅིག་ཡིན་བསམ་གི་ཡོད་པ་ཡིན་ན། འགན་ཅིག་འཁྱེར་དགོས་རེད། དེ།